ཨ་རིའི་གཞུང་ནས་གཟའ་ཕུར་བུའི་ཉིན་མོ་ཨུ་རུ་སུའི་ཁེ་ལས་ཁང་དང་ཕྱི་འབྲེལ་མི་སྣ་བཅས་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཏིན་གྱིས་དེའི་གོང་དུ་ཨུ་རུ་སུ་གི་སྲིད་འཛིན་ཝ་ལ་ཏེ་མི་ཕུ་ཏིན་ལ་བརྡ་ལན་གནང་པ་དང་སྦྲགས། འཛམ་གླིང་གི་གནམ་གཤིས་འགྱུར་བའི་སྐོར་གྱི་ལྷན་ཚོགས་ཀྱི་ཐོག་ལ་སྲིད་འཛིན་ཕུ་ཏིན་གདན་འདྲེན་ཀྱང་ཞུས་ཡོད་པ་རེད། Where there's an interest in the United States to ང་ཚོས་ཨུ་རུ་སུ་དང་མཉམ་འབྲེལ་ཞུ་རྒྱུ་ཡིན་ན་ཡང་། ང་ཚོའི་རྒྱལ་ཁབ་དང་སྒྲིག་འཛུགས། མི་མང་དང་ཨ་རིའི་མནའ་མཐུན་པའི་ཁེ་ཕན་སྲུང་སྐྱོབ་ཀྱི་ཐོག་ལ་གོམ་པ་ཕྱི་བཤོལ་ནམ་ཡང་བྱེད་ཀྱི་མ་རེད་ཅེས་ཀྱང་གསུངས་ཡོད་པ་རེད། ཨ་རིའི་གཞུང་གིས་གཟའ་ཕུར་བུའི་ཉིན་མོ་ཨ་རིའི་ནང་དུ་ཡོད་པའི་ཨུ་རུ་སུ་གི་ཕྱི་འབྲེལ་མི་སྣ་10་ཕྱིར་འབུད་གཏོང་རྒྱུ་དང་། ཨུ་རུ་སུའི་གཞུང་དང་འབྲེལ་ཡོད་ཀྱི་ཚོགས་པ་དང་སྒེར་པ་32་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་ཐག་གཅོད་གནང་ཡོད་པ་དང་། ཉེས་ཆད་འགེལ་ཡུལ་དེ་དག་ནི་སྐུ་ཞབས་ཌོ་ནལ་ཁྲོམ་ལ་རྒྱལ་ཁ་ཐོབ་རྒྱུའི་ཆེད་དུ་ཐེ་བྱུས་བྱས་པ་དང་འབྲེལ་ཡོད་ཚོ་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། We'll see again this calibration and mix of both the confrontation and trying to create incentive. ང་ཚོས་ཨུ་རུ་སུའི་གཞུང་ལ་ཉེས་ཆད་འགེལ་བ་དང་དུས་མཚུངས། ཡུལ་གྲུ་གཉིས་ཀྱི་དབར་ལ་ཨབ་གྷ་ནི་སི་ཐན་དང་ཨི་རན་གྱི་གནད་དོན་སོགས་ཀྱི་ཐོག་ལ་ལས་དོན་མཉམ་འབྲེལ་བྱེད་རྒྱུའི་དགོས་པ་ཡོད་པ་ཞིག་ཡིན་པ་དང་། ཡུལ་གྲུ་དེ་དག་ནང་གི་དཀའ་ངལ་སེལ་ཐབས་ཀྱི་གྲོས་མོལ་ཁག་གི་ནང་། སྲིད་འཛིན་ཕུ་ཏིན་གྱི་མཉམ་ཞུགས་དགོས་ངེས་ཤིག་ཡིན་པ་སོགས་ཀྱི་གནས་སྟངས་འོག་ལ་ཐབས་ཇུས་གཉིས་ཀ་བེད་སྤྱོད་བྱེད་ཀྱི་ཡོད་ཅེས་གསུངས་ཡོད། ཨུ་རུ་སུ་གཞུང་ནས་ཨ་རིའི་གཞུང་གི་ལས་ཁུངས་ཁག་གི་ཐོག་ལ་གནས་ཚུལ་རྐུ་འཁྱེར་བྱས་ཏེ་དུས་ཡུན་གང་ཙམ་ཞིག་འགྲོ་གི་ཡོད་ན་ཡང་། འབྲེལ་ཡོད་ལ་དངོས་སུ་ཉེས་ཆད་འགེལ་བ་ད་རིང་ཐེངས་དང་པོ་དེ་ཡིན། There are some back doors or some vulnerabilities that haven't been plugged up. ཨ་རིའི་གཞུང་ནས་ཟླ་ཉིན་སྤྱི་ཟླ་12་པའི་ནང་ནས་ཨུ་རུ་སུས་དྲ་ཐོག་ནས་ཨ་རིའི་གཞུང་གི་ལས་ཁུངས་ཁག་གི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་དེའི་གོང་དུ་ཨུ་རུ་སུ་གཞུང་གི་ཐོག་ལ་དཔལ་འབྱོར་ཉེས་ཆད་ནན་པོ་ཞིག་འགེལ་ཐུབ་མེད་ཀྱང་། སྲིད་འཛིན་བྷའི་ཏིན་གཞུང་འཛིན་ལྷན་ཁང་ནས་དཔལ་འབྱོར་ཉེས་ཆད་ཤུགས་ཆེ་ཙམ་ཞིག་དགོས་རྒྱུ་ཡིན་པའི་སྐོར་ལ། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེག་ཕ་སི་ཀི་གིས་འགྲེལ་བརྗོད་གནང་བ་དང་། ཁོང་གིས། This means the vast majority, or over 80% of Russia's ཨ་རིའི་མ་རྐང་ཚོང་ལས་ཁང་ཁག་ལ་ཨུ་རུ་སུའི་ས་ནས་དངུལ་ལོར་ཉོ་ཚོང་བྱེད་མ་ཆོག་པའི་བཀོད་ཁྱབ་གཏང་རྒྱུ་སོགས་བྱ་ཐབས་ཤུགས་ཆེ་ཙམ་ལག་ལེན་གནང་རྒྱུ་ཡིན་ཅེས་འགྲེལ་བརྗོད་གནང་ཡོད། འོན་ཀྱང་ཨུ་རུ་སུ་སྲིད་གཞུང་ནས་ཨ་རིའི་ཉེས་འཛུགས་ཁག་ལ་ངོས་ལེན་གནང་གི་མེད། Подобное агрессивное поведение, безусловно, ཨ་རིའི་གཞུང་གི་བཙན་ཤེད་ཆེ་བའི་བྱེད་ཕྱོགས་དེ་དག་ལ་ང་ཚོས་རྒོལ་ལན་དང་ཉེས་ཆད་ཁག་ལ་ཡ་ལན་སློག་ངེས་ཡིན་ཞེས་བརྗོད་ཡོད་པ་རེད། ཨ་རིའི་གཞུང་འཛིན་ལྷན་ཁང་གསར་པས་ཨུ་རུ་སུའི་གཞུང་གི་ཐོག་ལ་ཉེས་ཆད་འགེལ་བའི་སྐབས་དེ་ནི། ཨུ་རུ་སུའི་གཞུང་ནས་ཡུ་ཁུ་རེན་གཉིས་ཀྱི་ས་མཚམས་ཀྱི་ཐོག་ལ་དམག་ཤུགས་ཆེ་རུ་བཏང་སྟེ། ཡུལ་གྲུ་གཉིས་བར་གྱི་དྲག་འཐབ་ཁག་མཚམས་འཇོག་མེད་པར་ལོ་7་ཙམ་ཞིག་འགྲོ་གི་ཡོད་པའི་སྐབས་ཤིག་ཀྱང་ཡིན་པས། ཨ་རིའི་གཞུང་ནས་ས་མཚམས་ཐོག་གི་འཐབ་འཁྲུག་དེ་དག་མཚམས་འཇོག་དགོས་ཅེས་བརྒྱུད་སྐུལ་ཀྱང་ཞུ་གི་ཡོད་པ་རེད།